ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ག་རེ་ད་ང་ཚོ་བོད་ཡིག་སློབ་ཚན་བཞི་པ་དེ་ཆགས་བསྡད་ར། ད་སློབ་ཚན་གསུམ་པ་བར་དུ་ག་རེ་གཙང་མ་གཙང་རྐྱང་འགྲོ་ཚར་ད། ད་དེ་མ་ནང་ལས་དང་དེ་ཚོ་ག་རེ་འབྲི་ཡ་དེ་ཁྱོད་ཚོ་ལས་འགན་བྱས། ད་དེ་རིང་སློབ་ཚན་བཞི་པ། སློབ་ཚན་བཞི་པ་དེ་ག་རེ་ཆགས་བསྡད་རེད། ཚོང་པ་དང་སྤྲེའུ། ད་ཚོང་པ་དང་སྤྲེའུ། ཚོང་པ་དང་སྤྲེའུ་ཟེར་གཙོ་བོ་ད་ང་ཚོ་ཚོང་པ་དང་སྤྲེའུ་གི་ད་འདི་ན་ག་རེ་སྒྲུང་འདྲ་བཤད་བསྡད་ར། འོ་ན་སྒྲུང་ནང་གི་ད་ཁོ་རང་བསླབ་བྱ་གཙོ་བོ་དེ་ཚོ་སྒྲུང་གཅིག་པུ་མ་རེད། ད་འདི་ན་ང་ཚོ་སྒྲུང་དང་དེ་ཚོ་ལོ་རྒྱུས་དང་དེ་བཤད་དུས་ག་རེ། ད་སྒྲུང་ནང་གི་བསླབ་བྱ་གཙོ་བོ་ག་རེ་བསྟན་གྱི་འདུག་འོ་འདི་ངེས་པར་དུ་ལྟ་བ། ད་འདི་ན་ག་རེ་ཚོང་པ་དང་སྤྲེའུ་གི་བསླབ་བྱ་གཙོ་བོ་དེ་ག་རེ། ང་ཚོས་ལད་ཟློས་བྱས་བྱས་བ། མི་ཡི་ལད་ཟློས། ཁྱི་ཡི་ཞིག་ནས་ཁྱི་ཡི་མཇུག་མ་མེས་ཚིག་ལབ་བྱས་བ། འོ་འདི་ནང་བཞིན་བྱས་ཡོད་མ་རེད་ལབ་པ་ད། ག་རེ་ཟེར། མིའི་ལད་ཟློས་དེ་ག་རེ་ནས་སྤྲེའུ་རྐྱང་རྐྱང་བྱེད་ཀྱི་ར། འོ་ཅི་མིའི་ག་རེ་མི་ག་ཅིག་ལད་ཟློས་བྱེད་པ་ན་བྱེད་ཤེས་ཀྱི་བྱེད་པ་རེད། འོ་བསླབ་བྱ་གཙོ་བོ་འདི་རེད། ད་དེ་འདི་ནང་གི་རྡོག་རྡོག་འགྲོ། ད་ཚོང་པ་དང་སྤྲེའུ། ད་ཚོང་པ་དང་སྤྲེའུ། ད་འདི་ནང་གི་ད་དང་པོ་འགོ་བཙུགས་པ་ཡིན་ན་ག་རེ། ང་ཚོས་ཤེས་གསལ་ལ་སྤྲེའུ་ནི་ལད་ཟློས་བྱེད་རྒྱུར་དགའ་བའི་སྲོག་ཆགས་ཤིག་ཡིན། བྱས་ཙང་ང་ཚོ་ཚང་མ། ང་ཚོས་ཤེས་གསལ་ལ་ཟེར། བྱས་ཙང་ང་ཚོས་ཤེས་གསལ་ལ་ཟེར་རྣམ་དབྱེ་གསུམ་པ་རྒྱག་གི་འདུག་ང་ཚོས། བྱས་ཙང་ང་ཚོས་ལབ་དེ་ག་རེ། རྣམ་དབྱེ་གསུམ་པ། བྱས་ཙང་རྣམ་དབྱེ་གསུམ་པ་དེ་ག་ཅིག་རྒྱག་པ་རེད། ཨ་ནི་ང་ཚོ་ལ་ཅིག་དཔེ་ཅིག་ག་རེ། ཤེས་གསལ་ལ་ཨ་ནི་ང་ཚོ་དཔེ་ཅིག་ཧ་གོ་དང་གོ་བཞིན་པ། ག་རེ་ཟེར་ན་ཤེས་པ། ཤེས་པ། ང་ཚོ་ཤེས་པ་ཟེར་ན་ག་རེ་ཧ་གོ་བ། ཨ་ནི་གོ་ས་ལ་གསལ་ཟེར་ནས་ཁ་སང་ངས་དཔེ་ཞུ་ཡ་ཞུས་ཚར་ཡིན་པ་གོང་ནས་མང་པོ། གོ་ས་ལ་གསལ་ཟེར་ན་ག་རེ། སྔོན་མ་ཅིག་ཡོད་རྒྱུ་སྒང་ལ་ཨང་ཀི་དཔེ་ཅིག་གསལ་དུ་བཏང་བ། གསལ་དུ་བཏང་བ་ཡིན་ཆོག་སྔོན་མ་ཅིག་དཔེ་འོད་ཡོད་རྒྱུ་སྒང་ལ་འདི་སྒང་ལ་དཔེ་གསལ་དུ་བཏང་བ། འོ་ག་རེ། གསལ་དུ་བཏང་ཡིན་དེ་ལ་ག་རེ་གོ་ས་ལ་གསལ། བྱས་ཙང་བོ་ས་ལ་གསལ། འོ་དེ་གཉིས་ཁྱད་པར་ག་རེ་རེད། བོ་ས་ལ་གསལ་ཟེར་ན་ག་རེ། སྔོན་མ་ཅིག་ད་ལྟ་མུན་ནག་ཅིག་ཡོད་པ་ཅིག་མུན་ནག་དེ་ལས། ཨ་ནི་སྔོན་མ་མུན་ནག་དེ་ལས་ཨ་ནི་ག་རེ། ཨ་ནི་ཉི་མའི་འོད་དང་གློག་དང་དེ་ཚོ་ཕོག་ནས་ག་རེ། ཨ་ནི་གསལ་པོ་ཆགས་འགྲོ་ར། འོ་དེ་ལས་གསལ། གཅིག་ག་རེ། མུན་ནག་ལས་གསལ་བ། གཅིག་སྔོན་མ་ཡོད་རྒྱུ་སྒང་ལ་གསལ་དུ་བཏང་བ་དེ། འོ་དེ་འདི་གཉིས་ཁྱད་པར་ད། གོ་ས་ལ་གསལ་དང་བོ་ས་ལ་གསལ་འདི་གཉིས་ཞུ་ཡ་ཞུ་ཚར་ད། བྱས་ཙང་ང་ཚོ་ཚང་མས་ཧ་གོ་བ་ནང་བཞིན་ལབ་ར། ཤེས་གསལ་ལ། སྤྲེའུ་ནི་སྤྲེའུ་ལབ་ར། སྤྲེའུ་དེ་ལད་ཟློས་བྱེད་པ། ད་འདི་སྐབས་སུ་ལད་ཟློས་ལད་ཟློས་ཟེར་ན་ག་རེ། ལད་མོ་དང་ང་ཚོ་ཟློས་སྐྱོན་འདི་ཚང་མ་དོན་དག་གཅིག་པ་རེད་ད། ལད་མོ་ཟེར་ན་རེད། བསྐྱར་ཟློས་ཟེར་ན་རེད། ཡང་བསྐྱར་ཟེར་ན་རེད། ཨ་ནི་ཟློས་གར་ཟེར་ན་རེད། ཚང་མ་གཅིག་པ། ག་རེ་ད་འདི་ག་ན། ང་ཚོ་ལད་མོའམ་ཡང་བསྐྱར། ཡང་བསྐྱར་ལབ་ཡ། དེ་གི་ཚང་མ་དོན་དག་གཅིག་པ་རེད། ལད་མོ། ག་རེ། བསྐྱར་ཟློས་ཡང་བསྐྱར་ལད་ཟློས་ཟེར་ནས་ཚང་མ་གཅིག་པ་རེད་ད། དཔེར་ན་ང་ཚོ་ག་རེ་ན། དཔེར་ན་མི་རྒན་པ་ཅིག་བྱས་ན་མི་ཆུང་ཆུང་དོན་དུ་འདི་ལ་ལྟ་ནས་བྱས་བྱས་ར། ང་ཚོ་མིག་དཔེ་འགྲོ་བྱས་ར། མིག་དཔེ་ལ་མིག་དཔེ་ཡག་རྟགས་ལབ་ཀྱི་ཡ། འོ་དེ་ལད་ཟློས། དེ་དང་ལད་ཟློས། ང་ཚོ་དེ་ན་ལད་མོ། ལད་མོ་དང་དཔེར་ན་ང་ཚོ་ཟློས་གར་ཚོགས་པ། ཟློས་གར་ཚོགས་པ་ལབ་ན་ག་རེ་གཞས་རྐྱང་རྐྱང་འཁྲབ་སྟེང་ཁོ་ཚོ་ག་རེ་ཟློས་གར་ཚོགས་པ་ལབ་ཀྱི་ཡ། ཟློས་ཟེར་ནས་ག་རེ། ཁོ་ནི་ཅིག་བསྐྱར་ཟློས་བྱེད་པ། ཨ་ནི་ག་རེ། དེ་སྔོན་མ་དེ་འཁྲབ་ཚར་ཡོང་ཁོ་ནི་ཕར་ཅིག་ཡང་བསྐྱར་ཡང་བསྐྱར་དེ་ལ་གི་འཁྲབ་མཁན་བྱེད་པ་དེ་ག་རེ་ཟློས་ལབ་ཀྱི་ར། ཨ་ནི་གར་ཟེར་ནས་ཁོ་ནི་ག་རེ་གཞས་འཁྲབ་ཡ་དང་དེ་ཚོ་ལ་ག་རེ་ཟློས་གར་ཚོགས་པ་སོགས་འོ་དེ་དེ་མ་ཆགས་ཀྱི་རེད་ད་ལད་ཟློས། དེ་ལྟར་ལད་ཟློས་ཟེར་ནས་དེ་ལ་ལྟ་ནས། དེ་མིས་ག་རེ་བྱེད་པ་དེ་དེ་ལ་ལྟ་ནས་ཨ་ནི་སྤྲེའུ་གིས་ཡང་བྱེད་ཀྱི་རེད། ལད་ཟློས་བྱེད་རྒྱུར་དགའ་བའི་སྲོག་ཆགས་ཤིག་ཡིན། བྱས་ཙང་སྤྲེའུ་དེ་ཨ་ནི་ལད་ཟློས་བྱེད་ལས། ད་མི་ཡི་ག་ཅིག་ཡིན་ན་རེད། སུ་ག་ཅིག་ཡིན་ན་ལད་ཟློས་བྱེད་ལ་དགའ་བའི་ག་རེ། བྱེད་རྒྱུ་ལ་དགའ་བའི་ཨ་ནི་སྲོག་ཆགས་ཤིག་རེད། སྲོག་ཆགས་ཤིག་ཡིན། བྱས་ཙང་སྲོག་ཆགས་ལ་དེ་ལྟར་འདི་སྐབས་སུ་ག་རེ། ཚེ་སྲོག་དང་ལྡན་པ། ཚེ་སྲོག་དང་ལྡན་པ་ཟེར་ན་སྲོག་ཆགས་ཟེར་ན་ད་ང་ཚོ་དབྱིན་ཇི་ལ་ཕར་བསྒྱུར་ན་ག་རེ། Living beings, living beings ལབ་ཀྱི་ར་ད། ཚེ་དང་ལྡན་པ། སྲོག་དང་ལྡན་པ་དེ་ཚོ་ག་རེ། འོ་དེ་ལ་སྲོག་ཆགས། སྲོག་དང་ལྡན་པ་དེ་ཚོ་ག་རེ། ཨ་ནི་སྲོག་ཆགས་ཤིག་རེད། སྲོག་ཆགས་ཤིག་ཡིན། བྱས་ཙང་གྲོང་ཚོ་འདི་ན་ག་རེ། གྲོང་ཚོ་ཞིག་གི་ནང་ཞྭ་མོ་འཚོང་མཁན་ཞིག་ཡོད། བྱས་ཙང་གྲོང་ཚོ། ད་འདི་སྐབས་སུ་གྲོང་ཚོ་ལབ་ན་ག་རེ། ད་གྲོང་ཚོ་ལ་དེ། ད་ང་ཚོ་མི་ཚོ། ད་གྲོང་པ་གཅིག་ན་ལབ་ར། གྲོང་པ་གཅིག་ག་རེ། ད་གྲོང་པ་མང་པོ་ཅིག་ཁོ་རང་ག་རེ་མཉམ་དུ་དང་ད་གྲོང་ཁྱེར་དང་གྲོང་གསེབ་ག་རེ་ཡིན་ན། གྲོང་པ་མང་པོ་ཅིག་མཉམ་དུ་ཁོ་རང་ག་རེ་ཚོགས་བསྡད་ཡོད། མང་པོ་ཞིག་ཞེ་པོ་ཅིག་ཡོད་པ་དེ་ལ་ག་རེ་གྲོང་ཚོ། གྲོང་ཚོ་ཞིག་གི་ནང་ཞྭ་མོ་འཚོང་མཁན་ཞིག་ཡོད། བྱས་ཙང་དེ་རེད་བས་ག་རེ་གྲོང་པ་གཅིག་ནང་ལ་གྲོང་པ་གཅིག་ནང་ལོགས་ག་རེ། ཨ་ནི་ཞྭ་མོ་འཚོང་མཁན་ཞིག་ཡོད་རེད། ཞྭ་མོ། ཞྭ་མོ་ཟེར་ན་ག་རེ་ང་ཚོ་མགོ་ལ་གྱོན་ཞྭ་མོ་དེ་ར། ཞ་བ་ཟུར་ཨ་ནི་མ་ན་རོ་མོ། འོ་བྱས་ཙང་ཞྭ་མོ། ཞྭ་མོ་བཏགས་ས་དེ་རེད་དོ། འཚོང་མཁན་ལ་དེ་ད་འདི་སྐབས་སུ་ག་རེ། ད་ལྟ་བ་སྟོན་གྱི་འདུག་ཅི་ད་ནི་མཁན་མཁན་ལ་དེ་བྱེད་པ་པོ་སྟོན་གྱི་འདུག་མཁན་དང་བྱེད་པ་པོ་དང་ཨ་ནི་བྱེད་པོ། ག་རེ་བྱེད་པ་དང་འདི་གི་ཚང་མ་ག་རེ་དོན་དག་གཅིག་པ་རེད་ད། དེའི་སྟེང་ཚེ་བྱས་ལ་ག་རེ་དངོས་པོ་བདག་དངོས་པོ་བདག་ཡིན་པ་སྟོན་པ་རེད། དངོས་པོ་བདག་ཡིན་པ་སྟོན་དུས་ག་རེ་ད་ལྟ་བ་ཡིན་པ་སྟོན་པ་རེད་ད། དངོས་པོ་བདག་དང་ད་ལྟ་བ་ནི་གཅིག་པ་རེད། འོ་འདི་སྐབས་སུ་དེ་འོ་འདི་ག་ལ་བར་ས་ད་མཁན་མཁན་ལས་དེ། འདི་སྐབས་སུ་ག་རེ་མཁན་ལས་དེ་ག་རེ་དུས་ད་ལྟ་བ་སྟོན་གྱི་འདུག་མཁན་ལ་ནི་འདི་ལ་ཁོ་རང་ག་རེ་དུས་ད་ལྟ་བ་བསྟན་ཚར་བྱས་ལ་འདི་ལ་ག་རེ་ བྱ་ཚིག་དེ་ཡང་ཚོང་ནས་ཀྱི་དོ། ཚོང་ཟེར་ན་འོ་དུས་ད་ལྟ་བ་རེད། ཚོང་མཁན། འདི་ལ་ག་རེ། བཙོང་མཁན་དང་དེ་ལ་བྱ་བ་ནི་ག་རེ་ནི་ང་ཚོ་དུས་གསུམ་འཁྲུག་འགྲོ་གི་ར། འོ་འདི་སྐབས་སུ་བྱས་ཙང་ཚོང་མཁན་ལ་འདིང་ད། ཚོང་བ། ཚོང་བ་ཟེར་ན་ག་རེ་ང་ཚོ་ཅ་ལག་དེ་ཚོ་ཕར་ཚུར་ཕྱི་ལོགས་ལ་བཙོང་ཡ་དང་མི་ལ་བཙོང་ཡ་མི་ལ་སེལ་བྱེད་པ་ལ་ཡ། འོ་འདི་ལ་སེལ་བྱེད་པ་དང་འདི་ཚོ་ག་རེ་བཙོང་བ་དང་ཚོང་བ་དེ་ལ་དུས་ད་ལྟ་བ་དེ། དུས་ག་རེ་དུས་མ་འོངས་པ་ལ་བོ་ཙ་ན་རོ་ཙོ་ང་བཙོང་། དུས་འདས་པ་ལ་བོ་ཙ་ན་རོ་ཙོ་ང་ས་བཙོངས། དུས་སྐུལ་ཚིག་ལ་ག་རེ་ཚོང་། ད་ག་རེ་ཅ་ལག་ཅིག་ཨ་ནི་ངས་བཙོང་རྒྱུ་ཡིན། ཅ་ལག་དེ་ཨ་ནི་ག་རེ་འཚོང་བཞིན་པ་རེད་ས། འཚོང་མཁན་འཚོང་བཞིན་པ་ལེགས་ར། ཨ་ནི་ཅ་ལག་དེ་ཁ་སང་ནས་བཙོང་ཚར་ཡིན། བཙོང་ཟིན་པ་ཡིན། ཨ་ནི་ཅ་ལག་དེ་ཁྱོད་རང་ག་རེ་ཁྲོམ་ལ་མར་ཁྱེར་བྱས་ཨ་ནི་ཁྱོད་རང་ཚོང་ཞིག་ལེགས་ཡ། ཚོང་ཞིག་འོ་དེ་རེད་ད། འཚོང་མཁན་ཞིག་བྱས་ཙང་འཚོང་མཁན་ཞིག་ཡོད། འཚོང་མཁན་ཞིག་ཡོད་ལབ་དུས་ག་རེ། འཚོང་མཁན་གཅིག་ཡོད་པའི་དོན་དུ་ར། ད་འདི་སྐབས་སུ་ག་རེ། མཁན་འཚོང་མཁན་ལེགས་ད། འཚོང་། འོ་ཚ་ན་རོ་ཚོ་ང་འཚོང་། མོ་ཁ་ན་མཁན། འཚོང་མཁན་ལབ་དུས་ག་རེ། ང་ཚོ་ཅ་ལག་བཙོང་མཁན་དང་འཛིན་བྱ་བ་ར་བྱེད་པ་པོ་གང་ཟག་དེ། ཅ་ལག་བཙོང་མཁན་མི་དེ། ཅ་ལག་འཚོང་མཁན་ཞིག་བྱས་ཙང་། ད་འདི་སྐབས་སུ་ག་རེ་ཞིག་འགྲིག་འདུག་འཚོང་མཁན་ཞིག་བྱས་ཙང་ཞིག་དེ་ག་ནས་རེད། ང་ཚོ་ཁྱོད་ཚོ་ག་རེ། དེ་ལེགས་བཤད་ལྗོན་དབང་ཟིན་ཙང་ནི་ག་རེ། གོ་ལ་གོ་ནོ་ཡ། ཚིག་ཕྲད་ཞིང་སོགས་ང་ན་མ། ཨ་དང་ར་ལ་མཐའ་མེད་ད་ཞིང་ཞིག་ཞོ་ཞེས་དང་། དེ་ལས་ག་རེ། ཨ་ནི་རྗེས་འཇུག་ན་ཡི་རྗེས་སུ་ཨ་ནི་ག་ཐུག་གི་རེད་ཞིག་བྱས་ཙང་ག་རེ། ཚིག་ཕྲད་ཞིང་སོགས་ང་ན་མ། ཨ་དང་ར་ལ་མཐའ་མེད་མཐར། ཞིང་ཞིག་ཞོ་ཞེ་ན་ཞིག་བྱས་ཙང་འཚོང་མཁན་ཞིག་དེ་ག་རེ། ཨ་ནི་ཁོ་རང་དེ་ལས་ཅིག་བརྡ་སྤྲོད་རིག་པའི་འགྲོ་སྟངས་བྱས་ན་རྗེས་འཇུག་ན་ཡི་རྗེས་སུ་ཞ་གི་གུ་ཞི་ག་ཞིག་ཐོབ་པའི་རྒྱུ་མཚན་གྱིས་འཚོང་མཁན་ཞིག་ཡོད། འཚོང་མཁན་གཅིག་ཡོད་པའི་དོན་དུ་ར། འཚོང་མཁན་གཅིག་ཡོད། འོ་ད་འདི་སྐབས་སུ་ད་ནི་འདི་ན་གཅིག་པར་འཚོང་མཁན་དེ། འདི་སྐབས་སུ་ག་རེ། རྗེས་འཇུག་ཡང་། རྗེས་འཇུག་ད་དྲག་ཡང་ལེགས་ད་འདི་ལ། འཚོང་མཁན་དཔེར་ན་ག་རེ། མོ། མོ་ཁ་ན་ད་མཁན། རྗེས་འཇུག་ད་དྲག་སླེབས་སོང་ག་རེ་ཐུག་གི་རེད། ཅ་གི་གུ་ཅི་ག་ཅིག་ད་དྲག་རྗེས་སུ་ཅ་གི་གུ་ཅི་ག་ཅིག་ཐུག་གི་ར། འཚོང་མཁན་གཅིག་ཨ་ནི་ཡོད། ད་འདི་གཉིས་ག་འདྲ་ན་ག་རེ། སྐྱོན་ཡོད་མ་རེད་ད། རྗེས་འཇུག་ཡང་འཇུག་འདི་ད་འདི་ག་རེ། ཨ་ནི་རྗེས་འཇུག་ག་རེ་ན། ན་དང་ར་ལ་འདི་རྗེས་སུ་ག་རེ། དེ་ཡང་འཇུག་ད་དྲག་དེ་ཐུག་གི་ར། ཨ་ནི་འཚོང་མཁན། གལ་སྲིད་ད་དྲག་ཅིག་ཡོད་པ་ཡིན་ན་འཚོང་མཁན་གཅིག་ཡོད། ད་སྔོན་མ་དེ་འདུག་ག་རེ། གཞུང་མང་ཆེ་ན་ཁོ་རང་ག་རེ། ཨ་ནི་ཡང་འཇུག་ད་དྲག་དང་། དེ་ཚང་མ་ཁོ་རང་ག་རེ་དངོས་སུ་སྟོན་གི་ད་དེ་ཚང་མང་ཆེ་ག་རེ། སུབ་བྱས་ནི་ཁོ་རང་འདི་ནས་སྐད་གཉིས་འགྲིག་ར། འོ་འཚོང་མཁན་གཅིག་ཡོད་དང་། ཨ་ནི་འཚོང་མཁན་ཞིག་ཡོད། འོ་དོན་དག་གཅིག་པ་རེད་ད། ག་རེ། ཞྭ་མོ་འཚོང་མཁན་ཞྭ་མོ་བཙོང་མཁན་ཞིག་ཡོད་རེད། ཁོས་ཞྭ་མོ་སྤུས་དག་ཁོ་ན་བཟོས་ནས་ཉེ་འགྲམ་གྱི་གྲོང་རྡལ་ཁག་ཏུ་བཙོངས། དེ་ལྟར་ཁོས་ལབ་པ་ར། དེ་ནས་ཞྭ་མོ་བཙོང་མཁན་དེ་གིས། ཞྭ་མོ་བཙོང་མཁན་ཨ་ནི་ཞྭ་མོ་ག་རེ། ཚོང་པ་པོ་དེ་གིས་ག་ལབ་རེད། ཞྭ་མོ་རྗེས་དང་ཁོས་རྣམ་དབྱེ་གསུམ་པ་བྱེད་ཀྱི་འདུག་ཁོས་ཞྭ་མོ་དེ་སྤུས་དག་ད་ནི་སྤུས་དག་པོ་ལབ་དེ་ག་རེ། སྤུས་དག་ལ་སྤུས་དག་མི་དེ་སྤུས་དག་ཞུ་ཡོད་ལབ་དེ། ད་ཧ་ཅང་གི་སྐྱོ་ག་རེ་ཅིག་ད་དུང་དཀྱུས་མ་མ་ཡིན་པ་དང་། ཨ་ནི་ག་རེ་བ་དམའ་བོ་མ་ཡིན་པ་ཨ་ནི་ག་ལེ་ཧ་ལས་པ་ཡག་པོ་ཧ་ཅང་གི་ཡག་པོ། ང་ཚོ་ནི་ཨེག་སེ་ལེན་ཊི་ལབ་ཡ། ཨིན་ཇི་སྐད་ལ་ག་རེ་ཨེག་སེ་ལེན་ཊི་དེ་ཧ་ཅང་གི་མཆོག་ཏུ་གྱུར་པ། ཨ་ནི་འདི་ག་ནི་ཅི་ད་ནི་སྤུས་དག་སྤུས་དག་ལབ་དེ་ག་རེ་ང་ཚོ་ཀོ་ལི་ཊི་ལབ་ཡ། མི་དེ་ཀོ་ལི་ཊི་ཡག་པོ་ཡོད་ད། མི་དེ་ཡུ་ནིག་ཞེ་པོ་ཅིག་ཡོད་ད་ལབ་ཡ། འོ་དེ་ལ་ག་རེ། ཨ་ནི་མི་དེ་ག་རེ་གཞན་དང་མི་འདྲ་བ་སྤུས་དག་པོ་ཞེ་པོ་ཅིག་ཡོད་ལབ་པ་རེད། སྤུས་ཀ་དག་པོ་ཟེར་ན་ག་རེ། མི་དེ་རིན་ཐང་ཆེན་པོ། འོ་ཅེས་དང་ཞྭ་མོ་ཚང་མ་ག་རེ། རིན་ཐང་ཆེན་པོ་རྐྱང་རྐྱང་རེད། སྤུས་དག་ཁོ་ན་ལ་དེ་འདི་སྐབས་སུ་ག་རེ་བསྟན་དགོས་རེད། ཁོ་ན་ལབ་ན་མང་པོ། མང་པོ་དེ་ཚོ་ཕར་བཅད་པ་བསྟན་དགོས་ར། ཁོ་ན་ཟེར་ནི་ག་རེ། ཁོ་ན་ཟེར་ནི་གཅིག་པུ། གཅིག་པོ་དང་། ཉིད་ལབ་ནི་དེང་སང་མ་གཅིག་པ་རེད་དོན་དག་ཁོ་ན་གཅིག་པོ་ཉིད་ལབ་དོན་ག་རེ། ད་ཞྭ་མོ་ཁོས་ལབ་པ་ག་རེ། ཞྭ་མོ་བཙོང་མཁན་འདི་ལབ་པ། ཞྭ་མོ་སྤུས་དག་རྐྱང་རྐྱང་། ཞྭ་མོ་ག་རེ་གཞན་དང་མི་འདྲ་བ་ཨ་ནི་ཁྱད་ཆོས་ཡག་པོ་རྐྱང་རྐྱང་། ཞྭ་མོ་ཁོ་རང་ཧ་ལས་པ་ཡག་པོ་རྐྱང་རྐྱང་འདི་རྐྱང་རྐྱང་རེད་ལབ་པ་ད། ཁོ་ན་ལབ་དེ་རྐྱང་རྐྱང་ལབ་པ་ད། དེ་འདི་སྐབས་སུ་ག་རེ། ཁོ་ན་ལབ་དེ་རྐྱང་པ། འདི་རྐྱང་རྐྱང་། ཁོ་ན་ལབ་དེ་ཁོ་རང་གཅིག་པུ། འདི་བཟོས་ནས་ལབ་ཡ། བྱས་ཙང་འདི་བཟོས་ནས་ཞྭ་མོ་སྤུས་དག་ག་རེ། ཞྭ་མོ་ཧ་ལས་པ་ཧ་ལས་པ་ཡག་པོ་བཟོས་ནས་ལབ་པ་ར། ད་དེང་སང་ང་ཚོ་ག་རེ་དུ་བ་ག་རེ། ང་ཚོ་ཁྲོམ་ར་དང་ང་ཚོ་སྤྱི་ཚོགས་ནང་ཁོ་རང་ཐོན་ཡོད་ར། དེ་ནས་ཅ་ལག་དང་སོ་སོ་ལུས་ལ་གྱོན་ཡ་ག་རེ། ཨ་ནི་ཁོ་རང་ང་ཚོ་འདྲ་བ་ནི་གཟན་ཤམ་ཡིན་ན་རེད། ཨ་ནི་ཁོ་རང་གོས་ཐུང་སྟོད་ཐུང་ཡིན་ན་རེད། ཨ་ནི་ཁ་ལག་ཟ་ཡ་ཅ་ལག་ཡིན་ན་རེད་ག་རེ། ཁོ་རང་ཅིག་དམའ་རིང་འགྲིག་ཁོང་ག་རེ། དམའ་བཅས་འབྲིང་བཅས་ཨ་ནི་རབ། ག་རེ། ཅ་ལག་ཚོ་བཀྲམ་སྟངས་དང་ཚོང་པ་དེ་ཚོ་མང་ཆེ་འདི་ནས་ངོ་བཀྲམ་གི་ར། ཨ་ནི་ག་རེ་དམའ་བོ་དམའ་བོ་དེ་མང་ཆེ་ག་རེ་ང་ཚོ་ཅིག་གྲོང་གསེབ་དང་། ཨ་ནི་མི་དཀྱུས་མ་དང་དེ་གི་རིགས་དེ་བེད་སྤྱོད་བཏང་ཡ་རེད་ཅིག་ད། ད་དཀྱུས་མ་རིགས་དེ་ག་རེ་མང་ཆེ་ད། ང་ཚོ་རྒྱ་གར་ནང་གི་ག་རེ་མང་ཆེ་དཀྱུས་མ་རིགས་དེ། རྒྱ་གར་ནང་ཚོང་གི་འགྲོ་སྟངས་དེ་ག་རེ་མང་ཆེ་ང་ཚོ་དཀྱུས་མ་རིགས་བྱེད་ཡ་ནོར་མལ་རིགས་དེ། ཨ་ནི་མང་ཆེ་རྒྱ་གར་ཁོ་རང་རྒྱ་གར་ནང་ཁོ་རང་འདི་ནས་བཀྲམ་གི་ར། ཨ་ནི་ག་རེ་ད་སྤུས་དག་ཤོས་ཡག་ཤོས་དེ་ག་རེ་ང་ཚོ་མང་ཆེ་ཚོ་རྒྱ་གར་གི་ནི་ཨེགས་པོར་ཊི་དེ། ཨེགས་པོར་ཊི་ནི་ཕྱི་ལོགས་ལ། ཕྱི་ལོགས་ལ་ག་རེ་ཁོ་རང་ཅ་ལག་ག་རེ་ང་ཚོ་དུག་ལོག་གྱོན་ཡ་ན་རེ། ཁྱོད་རང་ཚོ་དོ་སྣང་བྱས་ནས་ག་རེ་ཕྱི་ལོགས་འགྲེམས་ཡ་གི་ཅ་ལག་བྱེད་ཡ། འོ་དེ་ཚང་མ་སྤུས་དག་པོ་རྐྱང་རྐྱང་། ང་ཚོ་ཀོ་ལི་ཊི་ཡག་ག་རེ་ལེགས་ལེགས་ར། འོ་དེ་རྐྱང་རྐྱང་རེད་མང་ཆེ། ཚོང་གི་སྒོ་ནས་ག་རེ་འགྲོ་སྟངས་སྒོ་ནས་འདི་ནི་རེད་ད། བྱས་ཙང་ག་རེ། ཨ་ནི་བཟོས་ནས་ལབ་ན་ག་རེ། ཁོས་བཟོས་ནས། ཁོས་ག་རེ་ང་ཚོས་བཟོས་པ་ཟེར་ན། ཨ་ནི་ང་ཚོ་ཁ་ལག་བཟོ་ཡ་དང་། དེ་འོ་དེ་ནས་དོན་དག་གཅིག་པ་རེད་ད། ག་རེ་དོན་དག་སྐབས་སུ་ཞྭ་མོ་བཟོས་ནས་ལབ་དགོས་ར། བཟོས་བཟོས་ཟེར་ནས་ག་རེ། བོ་ཟ་ནས་བཟོས་ད་བཟོས། ང་ཚོ་ནི་བཟོས་པ། བཟོས་པ་ལ་ཨིན་ཇི་སྐད་ལ་ག་རེ་མེག་ལབ་ཡ། མེག་ཨ་ནི་ག་རེ Make in India། Made in India ལབ་ཡ། མོ་དེ་བཟོས་ཚར་བ་ག་རེ། བཟོས་ཚར་བའི་དོན་དེ་རེད་ད། བོ་ཟ་ནས་བཟོས་ད་བཟོས། ཞྭ་མོ་ཁོ་ན་བཟོས་ཏེ། བོ་ཟ་ནས་བཟོས་ད་བཟོས་ཏེ་བསྡད་པ་བྱས། ད་ལྟ་ལ་བོ་ཟ་ནས་བཟོ། ཨ་ནི་མ་འོངས་པ་ལ་ག་རེ། བོ་ཟ་ནས་བཟོ། འོ་བྱས་ཙང་བོ་ཟ་ནས་བཟོ། ག་རེ། ངའི་ཞྭ་མོ་ཨ་ནི་བཟོ་རྒྱུ་ཡིན་ལབ་ཡ། ངའི་ཞྭ་མོ་བཟོ་རྒྱུ་ཡིན། ཨ་ནི་ངའི་ག་རེ་ནང་སྦྱོང་། ཨ་ནི་ག་རེ་སྒྲིག་རྒྱུ་ད་བཟོ་རྒྱུ་ཡིན་ཟེར་ནས་གཅིག་པ་ར་ད། ནང་སྦྱོང་ག་རེ། ངའི་དཔེར་ན་ག་རེ་ཤིང་གཅིག་ཨ་ནི་ག་རེ། ཨ་ནི་གཞི་ནས་བཟོ་རྒྱུ་ཡིན། ཨ་ནི་བཟོ་བཞིན་ཡོད། ཁ་ལག་བཟོ་བཞིན་ཡོད་ལབ་ཡ། ཁ་ལག་བཟོ་བཞིན་ཡོད། ཨ་ནི་ཁ་ལག་བཟོས་ཟིན་པ་ཡིན། ཁ་ལག་ག་རེ་བཟོས་ཟིན་པ་ཡིན། ཨ་ནི་བཟོས་ཤིག་ལབ་ཡ། འོ་དེ་དུས་འདས་པ་དེ་རེད་ད། ཁ་ལག་བཟོས་ནས་ཟེར་ན་ག་རེ། ང་ཚོ་ནི་ཁ་ལག་བཟོས་ཚར་ནས་ཟེར་ན་མེཌ། མེཌ་ལབ་ཡ། MADE མེཌ། བྱས་ཙང་ག་རེ་བཟོས་ཚར་ཡོད་དོན་དེ་ར། ཁ་ལག་བཟོས་ནས་ནི་ཉེ་འགྲམ་གྱི་ག་རེ། སྤུས་དག་བཟོས་ནས་ཞྭ་མོ་བཟོས་ནས་ལབ་པ་ར། ཨ་ནི་ཉེ་འགྲམ་གྱི་གྲོང་རྡལ་ཁག་ཏུ་བཙོངས། ད་ཁོ་རང་ག་དེ་རེད་ད། ད་ཁོ་རང་ཅིག་གྲོང་པ། ཁོ་རང་གི་ཅི་ད་ནི་གྲོང་གསེབ་ཅིག་བྱས། ཨ་ནི་ཉེ་འགྲམ་གྱི་ཟེར་ན་ཁོ་རང་འདི་ལས། ཉེ་འགྲམ་ཟེར་ན་ག་རེ། འགྲམ་ལ་འགྲམ་ལ་ལབ་ཡ། འགྲམ་དང་ཉེ་འགྲམ་དང་ཚ་ན་འདི་གཅིག་པ་རེད། ཉེ་པོ་བྱས། ག་རེ། འགྲམ། ཨ་ནི་ང་ཚོ་རྩར་ལབ་ཡ་འདི་རེད། འོ་དེ་གི་ཚང་མ་དོན་དག་གཅིག་པ་རེད་ད། ཐག་ཉེ་པོ་བྱས་འགྲམ་བྱས་ཨ་ནི་རྩར་ལ། འོ་དེ་གི་ཚང་མ་དོན་དག་གཅིག་པ་རེད་ད། ཉེ་འགྲམ་ཟེར་ན་ག་རེ། ད་འདི་ག་ཚོ་ཨིན་ཇི་ལ་ང་ཚོ་ནི་ཡར་ལབ་ཡ། ནི་ཡར། ནི་ཡར་ཟེར་ན་ཉེ་འགྲམ་ལབ་ར། ཐག་ཉེ་བོ་འགྲམ་པ། ད་འདི་ག་ཚོ་འགྲམ་ལབ་དེ་འོ་ག་འགྲམ་མ་འགྲམ་ཟེར་གཅིག་དེ་ནི་གཅིག་དེ་ག་རེ། ཐག་ཉེ་བོ་དང་རྩ་ལ་ཡོད་པའི་དོན་དག་ར་ཉེ་བོ། འོ་ད་འདི་གཅིག་དེ་ག་རེ་ང་ཚོ་འགྲམ། ང་ཚོ་འགྲམ་པ་ལབ་ཡ་མི་གི་འགྲམ་པ། འགྲམ་པ་དེ་ཡང་ག་རེ་དག་ཆ་དེ་ཡང་འོ་ག་འགྲམ་པ་འགྲམ་འོ་དེའི་སྒྲུང་ད། ཉེ་འགྲམ་གྱི་གྲོང་རྡལ། གྲོང་རྡལ་ཁག་ཏུ་བཙོང་། ད་འདི་སྐབས་སུ་གྲོང་རྡལ་ལབ་དེ་ག་རེ། ད་ང་ཚོ་གྲོང་ཁྱེར་འགྲོ་དགོས་ད། དཔེར་ན་ག་རེ། ང་ཚོ་གྲོང་རྡལ། གྲོང་རྡལ་ལབ་དེ་ད་ང་ཚོ་གྲོང་གསེབ་ལས་ལྟོས། ད་ནི་ང་ཚོ་སྡེ་བ་ནས་ད་མོན་གྷོ་འགྲོ། མོན་གྷོ་འགྲོ་ག་རེ། ད་ནི་ང་ཚོ་ཚོང་ར་ཅི་ས་དེ་སྐོར་ག་རེ་མང་པོ་ཞེ་ཅིག་ཡོད་ར། འོ་དེ་འགྲོ་ལབ་དགོས་ད་གྲོང་རྡལ། ང་ཚོ་ནི་ཨིན་ཇི་ཡིན་ན་ཊའུན་འགྲོ་ལབ་ཡ། འོ་དེ་ལ་གྲོང་རྡལ། དེ་ཙང་ག་རེ་འདྲ་ན་གྲོང་ང་གྲོང་། ག་རེ་འདྲ་ན་གྲོང་ང་གྲོང་ཟེར་ན་གྲོང་པ། དེ་གཉིས་ཁྱད་པར་ད། ག་རེ་འདྲ་ན་གྲོང་ང་གྲོང་དང་། ག་རེ། ག་རེ་དེ་འདྲ་ན་གྲོང་ང་དང་གྲོང་། འོ་དེ་གཉིས་མ་འཁྲུལ་བ་བྱས་རེད། འོའི་ཚིག་དང་དེ་ཚོ་མང་ཆེ་ཁོ་རང་གི་དག་ཆ་ཡོད་དེ་དག་ཆ་མ་འཁྲུལ་བ་དེ་ནི་ཏང་ཏང་དེ་ག་རེ་ངོ་ཤེས་པ་ཅིག་འདྲ་རེད། ད་འདི་སྐབས་སུ་ག་རེ་འདྲ་ན་གྲོང་ང་གྲོང་ལབ་དེ། གྲོང་གསེབ་དང་གྲོང་རྡལ་དང་གྲོང་གཞི། ཨ་ནི་གཞིས་གྲོང་ཟེར་ནི་ཡ། འོ་དེ་ལ་གོ་ར། འདི་སྐབས་སུ་ག་རེ་འདྲ་ན་གྲོང་ང་དང་གྲོང་ལབ་དེ། ད་གྲོངས། ང་ཚོ་ག་རེ། ཤི་བའི་ཤི་ས་ར། ཤི་བའི་ཤི་ས། ད་འདི་སྐབས་སུ་གྲོངས་ལབ་དེ། གཞིས་གྲོང་། གཞིས་གྲོང་དང་པོ་གཉིས་པ། གསུམ་པ། འོ་འདི་ནས་ཆགས་དེ་ར། ཨ་ནི་གྲོངས་བྱས། རྡལ་ཟེར་ནི་ཅི་དང་ག་རེ། ད་ལ་རྡལ། རྡལ་ཟེར་ནི་ག་རེ་ཁྱབ་པ་དང་འདི་ཚང་མ་དོན་གཅིག་པ་རེད། རྡལ་བྱས། ནི། མཆེད་པ་བྱས། ཁྱབ་པ། འདི་ཚང་མ་དོན་དག་གཅིག་པ་རེད་ད། རྡལ་ཟེར་ན་འདི་སྐབས་སུ་གྲོང་རྡལ་ཡ། འདི་སྐབས་སུ་ག་རེ་ད་ནི་གཅིག་ད་གོ་ད་ལ་རྡལ་དང་ར་ད་ལ་ད་ནི་ད་འདི་ཚོ་གཅིག་པ་འགྲོ་རེད། ར་ད་ད་ལ་རྡལ་ནི་མོ་ཆ་རིང་མོ་ཆེ་ད་ཆེ་ཁྱབ་པ། འདི་གི་ཚང་མ་དོན་དག་གཅིག་པ་རེད་ད། ང་ཚོ་ག་རེ་ཕྱི་ལོགས་ལ་ཞེ་པོ་ཅིག་རྒྱ་ཁྱབ་ཏུ་འགྲོ་གི་རེད། ཨ་ནི་མཆེད་པ་ཟེར་ནི་ག་རེ་དེ་ དེ་ནས་ཕར་ཁྱབ་ནས་ལབ་དགོས་ར། ནི་བརྡལ་ཟེར་ནི་ག་རེ། མགོ་བོ་དག་ལ་བརྡལ་ན་འདི་ནི་གཅིག་པ་རེད། ད་དོན་དག་ག་ལེ་ག་ལེ་ཅིག་ཁོ་རང་ཁྱབ་བརྡལ་འགྲོ་བ། ད་འདི་སྐབས་སུ་གྲོང་རྡལ་ལ་དེ་ག་རེ། ཊའུན། གྲོང་གསེབ་ལ་སྤྲོ་ག་རེ། ཁོ་རང་ཡག་ག་བྱས་ཚོང་ཁང་དང་ཚོང་རྒྱག་དེ་ཁོ་རང་འདི་ཚང་མ་ཡོད་རྒྱུ་དེ་ལ་ག་རེ་གྲོང་རྡལ་ལབ་ར། གྲོང་རྡལ་ཁ་ཐོག་བཙོང་། བྱས་ཙང་ག་རེ། ད་འདི་སྐབས་སུ་བཙོང་ཟེར་དུས་འདས་པ་རྒྱག་ད། བྱས་ཙང་སྒང་ལ་དེ་དུས་ད་ལྟ་བ་དེ་བྱས་ཚོང་མཁན། ཨ་ནི་བར་ལ་ཁ་ཐོག་བཙོང་ཟེར་བཙོང་ཟིན་པ་དེ་དོན་དེ་ར། བོ་ཙ་ན་རོ་ཙོ་ང་ས་བཙོང་། འོ་དེ་ས་སྟེང་འགྲོ་ས་བཙོང་བཙོང་ཟེར་ག་རེ་བཙོང་ཟིན་པ། ཨ་ནི་ཁོ་རང་ག་རེ། ཞྭ་མོ་སྤུས་དག་རྐྱང་རྐྱང་བཟོས་ནས་ཨ་ནི་ཁོ་རང་ཉེ་འགྲམ་གྱི་ག་རེ། ཨ་ནི་ཁོ་རང་ཊའུན་འགྲོ་གྲོང་ག་རེ་གྲོང་རྡལ་འགྲོ་ཅིག་གྲོང་ཁྱེར་འགྲོ་ཡོད་ར། གྲོང་ཁྱེར་འགྲོ་ནའང་ག་རེ། ཨ་ནི་བཙོང་བ་རྐྱང་རྐྱང་བྱས་ནས་བཙོང་ཚར་བ་རེད། དེར་བརྟེན་དེ་ལ་བརྟེན་ནས་ལབ་དགོས་ར། ཞྭ་མོ་འཚོང་མཁན་དེ་ས་གནས་དེ་མི་ཚང་མས་ངོ་ཤེས་ཀྱི་ཡོད། དེ་ཙང་དེ་ལ་བརྟེན་ནས་དེ་ལ་བརྟེན་ནས་ལབ་ཡ། དེ་ལ་བརྟེན་ནས་ཨ་ནི་ཞྭ་མོ་འཚོང་མཁན། ད་ནི་ཞྭ་མོ་བཙོང་མཁན་བརྗོད་ར། ཞྭ་མོ་བཙོང་མཁན་དེ་ས་གནས་དེ་མི་ཚང་མས་ངོ་ཤེས་ཀྱི་ཡོད། ཨ་ནི་ས་གནས་དེ་ལ་བཞུགས་པའི་ག་རེ་མི་ཚང་མ་གི་ངོ་ཤེས་དང་དེ་གི་ཚང་མ་ག་རེ་ཨ་ནི་ཁོ་རང་རྒྱུས་ལོན་དང་དེ་ནས་ཡོད་རེད་ལབ་དགོས་རེད། དཔེར་ན་ག་རེ། ང་ཚོ་འདི་བ་མི་ཚོང་པ་ཅིག་ཡིན་ན་ད་ཚོང་པ་དེ། ད་འབྲེལ་བ་ཆེ་ཤོས་དེ་ད་ཚོང་པ་དང་དེ་ཚོ་ཆགས་བསྡད་ར། དཔེར་ན་ང་ཚོ་ཅ་ལག་ཆེན་པོ་ཚོང་རྒྱག་གི་ན་དེ་ཚོ་ཀུན་ནས་ས་ཆ་གཅིག་ནས་གཅིག་ས་ཆ་གཅིག་ནས་གཅིག་བརྒྱུད་དེ་ག་ག་ད་འགྲོ་དགོས་ར། ས་ཆ་གཅིག་ནས་གཅིག་ཏུ་བརྒྱུད་དེ་ཚིག་མ་རེད། དཔེར་ན་ང་ཚོ་འདི་ནས་ཆ་མཚོན་ན་མི་ཚོང་པ་ཅིག་ན་ག་རེ་མི་གང་ཟག་སྒེར་དང་འདི་ཚང་མ་ལ་འབྲེལ་བ་བཞག་དགོས་ར། འབྲེལ་བ་བཞག་དུས་ཙམ་པ་ལ་ག་རེ། ཨ་ནི་ཁོ་རང་འབྲེལ་བ་ཡག་ཤོས་དེ་ག་རེ་ཚོང་པ་དང་དེ་ཚོ་སླེབས། ཚོང་པ་དང་དེ་ཚོ་སླེབས་ར། འོ་དེ་ཚོ་ལ་ག་རེ་དེ་ལ་བརྟེན་ནས་ཞྭ་མོ་འཚོང་མཁན་དེ་ཁོ་རང་ས་ཆ་ག་བ་ག་གཅིག་ནས་གཅིག་ནས་བརྒྱུད་འགྲོ་དུས་ག་རེ་ཨ་ནི་མི་ཚང་མ་ཁོ་ལ་གཅིག་ག་རེ་ངོ་ཤེས་པ་དང་ཨ་ནི་རྒྱུས་ལོན་ན་ག་རེ་ན་ཁོ་ལ་མང་ང་ཡོད་རེད་ལབ་པ་རེད། ད་ཉིན་ཞིག་ཚོང་པ་དེས་ཞྭ་མོ་ཞིག་གོན། གཞན་རྣམས་ཁྱེར་ཏེ་གྲོང་གསེབ་ཅིག་ཏུ་ཚོང་རྒྱག་ཏུ་ཕྱིན། བྱས་ཙང་ཉི་མ་གཅིག་ད་ནི་ཉིན་ཞིག་ལ་དེ་ཉི་མ་གཅིག་ལབ་ར། ད་ནི་ཞིག་གཅིག་ནི་ཅི་འདི་ཙམ་མ་ཅིག་ཆིག་ལེན་ཏེ་འདི་ཙམ་ག་རེ་དོན་དག་གཅིག་པ་རེད་ད་ཡ། གོ་ཅ་ཡོད་གཅིག་གི་འོ་འདི་དོན་དག་གཅིག་པ་རེད། ཉིན་ཞིག་འོ་འདི་དང་འདི་ད་དེ་འདི་དང་གཅིག་པ་རེད། ཉིན་ཞིག་ཡང་མིན་ག་རེ་ཉིན་གཅིག་ཅ་ཡོད་གཅིག་ག་གཅིག་བྲིས་ན་དོན་དག་གཅིག་པ་རེད། ཉིན་གཅིག་ཉིན་ཞིག་ཨ་ནི་ཚོང་པ་དེས་ཞྭ་མོ་ཞིག་གོན། ཚོང་པ་དེས་བྱས་ཙང་དེ་རྣམ་དབྱེ་གསུམ་པ་བྱེད་ཀྱི་འདུག་ཚོང་པ་དེས། ཚོང་པ་དེ་ཡང་མིན་རྣམ་དབྱེ་ག་རེ། ཚོང་པ་དེས་ཨ་ནི་ཞྭ་མོ་ཞིག་ཨ་ནི་ཚོང་པ་དེ་གིས་ག་གཅིག་རེད། ཨ་ནི་ཞྭ་མོ་ཞིག་གོན་པ་རེད། ག་ན་རོ་གོ་ན་གོན་དང་། ནི་ག་རེ། ག་ཡ་དེ་གྱ་ན་རོ་གྱོ་ན་གྱོན། འོ་འདི་གཉིས་བསྡུར་ན་གཅིག་པ། གྱོན་པ། གོན་པ་ལབ་ཡ། ང་ཚོ་ག་རེ་ཨིན་ཇི་སྐད་ལ་ཝེ་ལབ་ཡ། ག་རེ། WEAR ཝེ་ལབ་ར། འོ་འདི་ག་རེ། གོན་པ་ན་ན་འགྲིག་གི་རེད། ཨ་ནི་གྱོན་པ་ལབ་ན་བསྡུར་ན་གཅིག་པ་རེད། ཞྭ་མོ་ཞིག་གོན་རེད། ཨ་ནི་གཞན་རྣམས་ཁྱེར་ཏེ་ཁོ་རང་ཞྭ་མོ་ཅིག་གྱོན། ཨ་ནི་གཞན་དེ་ཚོ་ག་རེ། ཁྱེར་ཏེ་ཨ་ནི་གྲོང་གསེབ་ཅིག་ཏུ་ཚོང་རྒྱག་ཏུ་ཕྱིན། ཨ་ནི་གཞན་ན་དེ་ཚོ་ཁོ་ག་རེ་བྱས་རེད། ཚང་མ་ཁོ་རང་ག་རེ། ད་ལག་པ་དང་དེ་ཇོ་ལག་ནང་ལ་བླུགས་ནས་ཨ་ནི་གྲོང་གསེབ། ད་དེ་རྗེས་དང་གྲོང་རྡལ་འགྲོ་ས་དང་། གྲོང་རྡལ་འགྲོ་ས་ནི་ག་རེ་གྲོང་གསེབ། གྲོང་གསེབ། བྱས་ཙང་གྲོང་གསེབ་དང་གྲོང་རྡལ་གཉིས་ཁྱད་པར་ག་རེ་རེད། གསེབ་གསེབ་ཟེར་བྱས་དེ་ནི་ག་རེ། ང་ཚོ་ནི་ཅིག་ནེ་རོ། ཁོ་རང་ནེ་རོ་བའི་ལབ་ཡ། ག་རེ་ལམ་དཔེ་གུ་དོག་པོ་ཆུང་ཆུང་དེ་ནི་ག་རེ་གསེབ་གསེབ་ལབ་ར། དེའི་གསེབ་ཏུ་ཟེར་ནི་ག་རེ། ད་དེའི་ཅིག་ཅི་ད་ནི་ལམ་ཁ་ཡོད་མ་རེད། དེའི་ཅིག་ཁུག་ཀྱོག་དང་ག་ག་ཚོད་འཛུལ་གྱི་འདུག་ད་ང་ཚོ་དེ་ནི་གསེབ་གསེབ་ཟེར་ནི་ཁུག་ཀྱོག་འགྲོ་ལབ། ཁུག་ཀྱོག་གྲོང་གསེབ་ཟེར་ནི་ག་རེ། ད་གྲོང་པ་དེ་ནི་ག་རེ་ཧ་ཅང་ཉུང་ཉུང་བྱས། ཨ་ནི་ཚོང་རྒྱག་དང་དེ་ཚོ་བྱས་མེད། ཨ་ནི་འཚོ་བ་དེ་ག་རེ་ནི་ང་ཚོ་ཞིང་ལས་དང་། སྡེ་བ་མང་ཆེ་འདི་ལས་བརྟེན་ཚོ་ག་རེ་གསེབ་གསེབ་སུ་གྲོང་གསེབ་འདི་ལ་ར། གྲོང་རྡལ་ཟེར་ནི་ག་རེ་གྲོང་པ་དེ་ཚོ་ཕལ་ཁྱབ་རྒྱ་ཁྱབ་པ་ཁྱབ་ཆེ་བ། འོ་དེ་ཚོ་གྲོང་རྡལ་ལབ་ར། གྲོང་གསེབ་ཅིག་ཏུ་ཚོང་རྒྱག་ཏུ་ཕྱིན། དེ་དང་ཚོང་རྒྱག་ཚོང་རྒྱག་ཏུ་ཟེར་ནི་ད་ནི་དུས་ད་ལྟ་བ་ཆགས་དེར་ད། ཚོང་རྒྱག་དུས་ད་ལྟ་བ་ལ་རྒྱག་དུས་མ་འོངས་པ་ལ་བརྒྱབ། དེ་ཙང་ག་རེ། ངས་ཚོང་རྒྱབ་རྒྱུ་ཡིན། ཚོང་རྒྱག་བཞིན་ཡོད་ལབ་ཡ། ཚོང་རྒྱག་བཞིན་ཡོད་ལབ་མ་གཏོགས་ཚོང་ག་རེ་རྒྱབ་བཞིན་ཡོད་ལབ་ཡ་མ་རེད། ཚོང་རྒྱག་བཞིན་ཡོད། ཚོང་རྒྱབ་ཟིན་པ་ཡིན། ཚོང་རྒྱོབ་ཤིག་ལབ་ཡ། འོ་འདི་གི་དུས་གསུམ་འགྲོ་སྟངས་དེ་དེ་ནི་ཆགས་དེར། ད་གྲོང་གསེབ་ཅིག་ཏུ་ཚོང་རྒྱག་ཏུ་ཕྱིན། ད་དེ་རིང་གི་དུས་ཚོད་རྐྱེན་པས་འདི་དེ་མཚམས་བཞག་གེ།